ཉེ་བའི་ཆར་བོད་ནང་རྒྱ་ནག་གཞུང་དང་ཐད་ཀར་འབྲེལ་བ་ཆགས་པའི་གནད་དོན་གཉིས་དེ། བོད་རང་སྐྱོང་ལྗོངས་ཟེར་བའི་ནང་ལ་ཁོ་བིད་ཏོག་དབྱིབས་ནད་ཡམས་འགོས་ཁྱབ་མཚམས་མ་ཆད་པར་ཉིན་རེ་བཞིན་འཕར་བཞིན་པ་དེ་དང་མཉམ་དུ། ནད་ཡམས་སྔོན་འགོག་གི་ཆེད་ཁྱིམ་སྡོད་བཀའ་རྒྱ་བསྡམས་པ་དེ་ཡིས་བོད་མི་ཚོའི་འགྲོ་འདུག་སྤྱོད་གསུམ་ཐད་ཧ་ཅང་གི་དམ་དྲག་ཅན་པའི་གི་སུན་སྣང་དང་མ་སྐྱིད་པ་བཟོས་ཡོད་པ། བོད་མི་སྐོར་ཞིག་གིས་སྤྱི་ཚོགས་དྲ་ལམ་ཐོག་ལ་འཛེམ་ཟོན་མེད་པར་བདེ་སྡུག་བཤད་མཁན་ཡང་ཐོན་བཞིན་པ་དང་། ཡང་གནས་ཚུལ་གཞན་གཅིག་དེ། བོད་རང་སྐྱོང་ལྗོངས་ཟེར་བའི་གི་ནང་མི་འབོར་སུམ་ཆ་གཅིག་ཙམ་གྱི་རིགས་རྫས་DNA་མཁོ་སྒྲུབ་བྱས་པའི་གི་སྐོར་ལ་ཉེ་ལམ་རང་སྙན་ཐོ་ཁག་གཉིས་ཙམ་བཏོན་ཡོད་པ་རེད། གནད་དོན་དེ་གཉིས་དང་འབྲེལ་བའི་སྐོར་ལ་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་སྤྱི་ཁྱབ་འགན་འཛིན་གསར་པ་པད་མ་སྒྲོལ་མ་ལགས་དང་། ཁ་ན་ཌའི་ཁྲུ་རོན་ཊོ་གཙུག་ལག་སློབ་གྲྭ་ཆེན་མོའི་ནང་ཆབ་སྲིད་ལོ་རྒྱུས་དང་འགྲོ་བ་མིའི་ཀུན་སྤྱོད་དང་འབྲེལ་འབུམ་རམས་པའི་སློབ་གཉེར་གནང་བཞིན་པ་དང་། དེ་བཞིན་སློབ་ཆེན་དེའི་ནང་ལ་ཨེ་ཤི་ཡའི་རིག་གཞུང་དང་ནུབ་ཕྱོགས་ཀྱི་ལྟ་གྲུབ་ཀྱི་ཐོག་ལ་སློབ་ཁྲིད་གནང་བཞིན་པ་རྫ་འཕྲིན་ལས་རྒྱ་མཚོ་རྣམ་པ་གཉིས་གདན་ཞུ་གྱིས་གླེང་མོལ་བྱེད་ཀྱི་ཡིན། ཁྱེད་རྣམ་པ་གཉིས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་དང་། དང་པོ་དེ་པད་མ་སྒྲོལ་མ་ལགས། ཁྱེད་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ད་སྤྱི་ཁྱབ་འགན་འཛིན་གསར་པ་ཆགས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ངའི་དྲི་བ་དང་པོ་དེ། ད་ད་ལྟ་བོད་ནང་གི་ད་ལྟའི་སྐབས་སུ་ད་ཅི་གནད་དོན་འཕྲད་བསྡད་པ་འདི་གཉིས་ཆགས་བསྡད་ཡོད་རེད། ཨ་ནི་རིགས་རྫས་མཁོ་སྒྲུབ་བྱས་པ་དེ་རེད། ཨ་ནི་གཞན་པ་གཅིག་དེ་ཏོག་དབྱིབས་ནད་ཡམས་ལ་ཁ་གཡར་བྱས་ནས་བོད་མི་ཚོ་ལ་ད་ཅི་དཀའ་ངལ་ཞེ་པོ་ཅིག་བཟོ་གི་ཡོད་པ། དེ་གནད་དོན་དེ་གཉིས་ཐོག་ལ་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ངོས་ནས་གི་ཅི་གནས་ཚུལ་ཚབས་ཆེན་པོ་འདྲ་བོ་ཅིག་དང་གཟིགས་ཕྱོགས་ག་འདྲ་འདྲ་བོ་ཅིག་གནང་གི་ཡོད། སྔོན་ལ་དེ་ཅིག་ངོ་སྤྲོད་གནང་རོགས་བྱེད། ལགས་སོ། ཐུགས་རྗེ་གནང་རྡོ་རྗེ་ལགས། ད་ལྟ་ད་རྡོ་རྗེ་ལགས་གསུང་གི་འདྲ་བོ་ད་ང་ད་ལྟ་འདི་བོད་རང་བཙན་སློབ་ཕྲུག་ཚོགས་པ་གི་སྤྱི་ཁྱབ་འགན་འཛིན་ཆགས་ནས་ད་ད་ལྟ་གསུམ་ཙམ་འགྲོ་གི་ཡོད་རེད། ཨ་ནི་ད་ལྟ་འདི་དྲི་བ་གི་ལན་གྱི་ལ་ཡ་ང་འདི་སྐད་ཆ་གཅིག་ཆུང་ཆུང་ཅིག་ལབ་དགོས་བསམ་སོང་། ད་ལྟ་ང་རང་འདྲ་བོ་ཡིན་ན་ད་ལྟ་ཨ་རི་ལ་འཚར་ལོངས་བྱེད་རྒྱུ་སྐྱེ་རྒྱུ་གཞོན་པ་དེ་ཚོ་ལ་ད་ད་ལྟ་མ་འོངས་པ་ང་ཚོ་བོད་ཀྱི་ཅིག་གནས་སྟངས་ཀྱི་སྐོར་ལ་ད་ལྟ་ལས་ཀ་གང་ཐུབ་ཐུབ་བྱེད་རྒྱུ་འདི་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་ང་འདྲ་བོ་ཡིན་ན་ང་བོད་སྐད་དགོང་དག་ཏག་ཏག་བྱས་100%ཤེས་ཀྱི་མེད། ཡིན་ནའི་ང་གང་ཐུབ་ཐུབ་མུ་ཐུབ་པ་སྦྱང་གི་ཡོད། སོ་ད་ལྟ་ངེད་ཀྱི་ལན་འདི་མཚམས་མཚམས་དེ་ཏག་ཏག་བྱས་ནས་རྒྱབ་མ་ཐུབ་ན་དགོངས་དག་ཞུ་ཡོད། ད་ལྟ་བོད་ནང་ལོགས་ལ་གནས་སྟངས་དེ་ཚོ་དམིགས་བསལ་གྱི་ད་ལྟ་ཏོག་དབྱིབས་མཉམ་དུ་དང་དེ་ད་ལྟ་DNA་ཁ་ཅིག་ད་ལྟ་དེ་ལོ་ཁ་ཤས་ད་ལྟ་བྱུང་འདུག་ད་ལྟ་བོད་ནང་ལོགས་ལ་25%ལྟ་བུ་མི་ཁ་ཅིག་ད་ལྟ་DNA་དེ་ཚོ་ཚང་མ་ལེན་འདུག་རྒྱ་ནག་དམར་གཞུང་གིས། དེ་འདྲ་ར་བོད་ནང་ལོགས་དཀའ་ངལ་བྱུང་དུས་ཙམ་པ་མཚམས་མཚམས་ང་ཚོ་བཙན་བྱོལ་ལ་ཁག་པོ་ཡོད་རེད་བ། ད་ཕལ་ཆེར་ང་འདྲ་བོ་ད་ལྟ་རྣམ་པ་ཚོ་ད་ལྟ་བཙན་བྱོལ་ལ་ཡོད་མཁན་རྣམ་པ་ཚོ་ལ་མཚམས་མཚམས་ཁག་པོ་ཡོད་རེད། ཁ་ཅིག་ནི་ང་ཚོ་ད་ལྟ་བོད་ནང་ལོགས་ལ་འབྱོར་ནས་ད་རྒྱ་ནག་དམར་གཞུང་ལ་བཀའ་དེ་འདྲ་ར་བ་བྱེད་ཐུབ་ཀྱི་མ་རེད་བ། ཁ་རུ་ཁ་ཐུག་ཡིན་ནའི་ད་ངེད་ཀྱི་བསམ་པ་ནི་ད་ལྟ་ང་ཚོ་གི་ལག་པ་ལ་བཙན་བྱོལ་ལ་ཞུ་བྱེད་ཡག་དེ་ཡོད་འདུག་བསམ་གྱི་འདུག་ད་ལྟ་དཔེ་བཞག་ན་ད་ལྟ་DNA་ཁ་ཅིག་དེ་དཔེ་བཞག་པ་ཡིན་ན། ད་ང་ཨ་རིའི་རྒྱལ་ས་བོ་སི་ཊོན་ལ་འཚར་ལོངས་བྱས། དེ་འདྲ་ར་བ་ས་ཆ་ད་ཕ་གི་ལ་ལོ་མང་པོ་ཞིག་བསྡད་ཡོད་རེད་བ། ཨ་ནི་ཕ་གི་ད་ལྟ་མེ་ས་ཆུ་སེ་ཊི་ལ་ངེད་ཅག་ང་འདི་དོན་དག་རང་ལ་ཧ་གོ་སོང་བ། ད་ལྟ་མེ་ས་ཆུ་སེ་ཊི་ཁ་ཅིག་ད་ལྟ་ཀམ་པ་ནི་ཆེན་པོ་ཅིག་ད་ལྟ་ཨ་རི་ཨིན་ཇི་ནས་ལབ་པ་ཡིན་ན་ད་ལྟ་Thermo Fisher་ཟེར་ཡ་ཀམ་པ་ནི་ཅིག་ཁོ་རང་ཚོ་ད་ལྟ་འདི་བོད་ནང་ལོགས་ལ་འཕྲུལ་ཆས་དེ་ཚོ་ཊེག་ནོ་ལོ་ཇི་དེ་ཚོ་རྒྱ་ནག་དམར་གཞུང་མཉམ་དུ་འདྲ་བ་ལས་ཀ་བྱས་ནས་ཁོང་ཚོ་འབྲེལ་བ་འདྲ་བ་བྱས་ནས་རྒྱ་ནག་དམར་གཞུང་ལ་ ཕར་བཙོང་གི་ཡོད་པ་འོང་། ཁོང་ཚོ་ཡང་འཕྲུལ་ཆས་དེ་ཚོ་ཚང་མ་ཊེག་ནོ་ལོ་ཇི་དེ་ཚོ་ཚང་མ་རྒྱ་ནག་དམར་གཞུང་ལ་ཁ་ཐུག་རང་བཙོང་གི་འདུག་བ། ད་ལྟ་བོད་ནང་ལོགས་ལ་དམག་མི་དེ་ཚོ་ཁོང་ཚོ་དེ་DNA་ལེན་ཡོད་དེ་ཚོ་ཚང་མ་ཁོང་ཚོ་གི་དེ་ཊེག་ནོ་ལོ་ཇི་དེ་ཚོ་བྱེད་སྟངས་དེ་ཚོ་ཚང་མ་ཨ་རི་གི་ཀམ་པ་ནི་དེ་ཚོ་ནས་སྦྱང་གི་འདུག་བ། ད་ངེད་ཀྱི་བསམ་ཚུལ་ནས་ང་ཚོ་འདྲ་བོ་བོད་པ་བཙན་བྱོལ་ལ་བཞུགས་མཁན་བསྡད་མཁན་དེ་ཚོ་ང་ཚོ་ཚང་མ་ད་ལྟ་དེ་སུ་ཡིན་ན་བོད་པ་community member་ཡིན་ན་གཞོན་སྐྱེས་ཡིན་ན་ག་རེ་ཡིན་ན་ང་ཚོ་ཚང་མ་དེ་མུ་མཐུད་པ་ལས་འགུལ་དང་ངོ་རྒོལ་ལས་འགུལ་སྤེལ་ཐུབ་ཀྱི་རེད་བསམ། ད་ལྟ་འདི་བསམ་པ་ང་ཚོ་བོད་ནང་ལོགས་ཀྱི་བོད་མི་དེ་ཚོ་ལ་དེ་རོགས་པ་འདྲ་བོ་མཉམ་འབྲེལ་འདྲ་བོ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སོ་ལགས་སོ། ད་ཅིག་འདི་གནད་དོན་ཅིག་བཟོས་བྱས་ནས་ད་བཟོ་ཚོང་ཁང་དེ་ཚོ་ལ་ཁྱོད་རང་ཚོ་གི་ཡང་ཅིག་གནས་ཚུལ་ཞུ་གཏུག་བྱེད་ཡ་ལ་སོགས་པ་གི་གནང་ཐུབ་ཡ་གི་ཅིག་རེད་ཟེར། ད་ལྟ་རྫ་འཕྲིན་ལས་ལགས། ད་ཁྱེད་ཀྱི་བརྒྱུད་ལམ་ཁག་ལ་དོ་སྣང་བྱུང་བསྡད་ཡོད་རེད། ཏོག་དབྱིབས་ནད་ཡམས་འདི་གི་རྐྱེན་ད་འགོག་ཐབས་ཀྱི་རྐྱེན་ཡིན་ཟེར་གྱི་ཡོད་རེད། བོད་ནང་ལོགས་ལ་ཅིག་སྤྱི་ཚོགས་དྲ་ལམ་ཐོག་ལ་མི་མང་པོ་ཅིག་གིས་ཁ་རུ་ཁ་ཐུག་གི་འཛེམ་ཟོན་མེད་པའི་གི་སྐད་ཆ་བཤད་མཁན་མང་པོ་ཅིག་འདུག་དེ་ཚོ་ད་རྡོག་རྡོག་ཞུས་པ་ཡིན་ན་ད་ང་ཚོ་དཀའ་ལས་ཞེ་པོ་ཁག་གི་འདུག་ཟེར་ནས་ད་ང་ཚོ་ལ་ཅིག་བྱེད་རོགས་བྱེད་ཟེར་ལ་ངུ་འབོད་བསྒྲགས་པ་འདྲ་པོ་ཅིག་དེ་འདྲ་ཅིག་ཚོར་གི་འདུག་བས། བཙན་བྱོལ་སྤྱི་ཚོགས་ནང་ལ་དེ་ཐོག་ལ་བྱེད་ཐུབ་ཡ་འདྲ་པོ་གང་ཡོད་རེད་པས། ལགས། ད་ལྟ་ཁྱེད་རང་རྣམ་པ་ལྷན་རྒྱས་གཉིས་ཀྱིས་གསུངས་པ་ནང་བཞིན་རེད། སྤྱིར་བཏང་གི་ད་ཉེ་བའི་ཆར་ལ་འདས་པའི་ཟླ་བ་གཅིག་ཙམ་གྱི་རིང་ལ་ཨ་ནི་བོད་ནང་ལ་ད་ཏོག་དབྱིབས་ནད་ཡམས་ཀྱི་ཁ་གཡར། ད་ཁ་གཡར་ཟེར་ན་འགྲིག་ད་མིང་ཏོག་དབྱིབས་ནད་ཡམས་ཀྱི་ཐོག་ལ་ད་བོད་ནང་བཀག་སྡོམ་ཤུགས་ཆེན་པོ་བྱེད་ཡ་ད་དེ་ནས་བོད་ནང་ལ་གནས་བསྡད་པའི་གི་ད་ ལྷག་པར་དེ་ཨ་ནི་རང་སྐྱོང་ལྗོངས་ཁུལ་ལ་ཡོད་དུས་བོད་རིགས་མང་པོ་ཅིག་ལ་ཨ་ནི་ཅིག་མི་སྒེར་གྱི་དཀའ་ངལ་འཕྲད་དགོས་ཡ་དང་གནས་ཚུལ་དང་ཤུགས་ཆེན་པོ་བྱུང་བསྡད་ཡོད་རེད། ད་ག་ནང་བཞིན་ཏོག་དབྱིབས་ནད་ཡམས་ཙམ་མ་ཡིན་པར་ཏོག་དབྱིབས་ནད་ཡམས་ཀྱི་བཀག་སྡོམ་བྱས་པའི་གི་རྐྱེན་གྱིས་ཨ་ནི་མི་མང་པོ་ཅིག་ལ་ཨ་ནི་ཅིག་འཕྲོད་བསྟེན་རེད། ཨ་ནི་ཅིག་སྤྱིར་བཏང་གི་ལུས་ཁམས་དང་སེམས་ཁམས་ཅིག་མང་པོ་ཅིག་གི་ཐོག་ནས་དཀའ་ངལ་འཕྲད་ནས་ད་འདས་པའི་ཆ་ལ་ཉི་མ་གཉིས་གསུམ་གྱི་ནང་ལ་ཅིག་གནས་ཚུལ་བྱུང་སྟངས་ལྟ་བསྡད་པ་ཡིན་ན། ཕལ་ཆེར་མི་མང་པོ་ཞིག་འདས་གྲོངས་སུ་འགྱུར་ཡོད་ས་རེད། དེ་འདྲ་སོང་ཙང་ད་བོད་ནང་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཡོད་ས་རེད། དེ་བྱེད་དུས་ལ་ཡ་ད་ཁོང་ཚོ་བོད་ནང་གི་ད་ལྟ་བར་དུ་རེ་བ་རྒྱག་བསྡད་ཡ་ར་བ་དེ་གར་ཅིག་ད་རེ་བ་ཆེ་ཤོས་ནང་ཆེ་ཤོས་ཅིག་ད་བཙན་བྱོལ་ནས་ཡོད་བསྡད་པའི་གི་བོད་རིགས་དེ་ཚོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ལ་ཡ་ད་བཙན་བྱོལ་ནང་གི་བོད་རིགས་དེ་ལ་ཡ་ནང་ལོགས་དེ་ཚོ་ལ་ད་རེ་བ་རྒྱག་ཐུབ་ཡ་ཟེར་ན་མི་འདུག་ལམ་ཁ་ཕྱེ་ཐུབ་ཡ་ར་བ་ཞིག་ད་བོད་ནས་བྱེད་དེ་སྐབས་སུ་ང་ཚོ་ཕར་རེ་བ་རྒྱག་ནས་ད་བོད་ནས་རེ་བ་ཡོད་པ་ནང་བཞིན་གྱི་དེ་བཙན་བྱོལ་ནང་གི་ད་བྱེད་ཐུབ་ཡ་ཞིག་ག་རེ་ག་རེ་ཡོད་རེད། ད་ག་རེ་བྱེད་དགོས་རེད་ལབ་དེ་དྲི་བ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ལ་ཡ་ད་ད་ལྟ་བར་དེ་བོད་ནང་ལ་དཀའ་ངལ་འཕྲད་བཞིན་པ་ཐམས་ཅད་ནི་སྤྱིར་བཏང་གི་ཁྱོན་ཡོངས་ཀྱི་ནི་བཙན་རྒྱལ་རིང་ལུགས་པ་ཅིག་གི་ལུང་པ་ཅིག་རྒྱལ་ཁབ་གཞུང་ཅིག་གི་འོག་ལ་ཡོད་ན་མི་རིགས་དེ་གི་དཀའ་ངལ་འཕྲད་དགོས་པ་དེ་ངེས་ཅན་ཞིག་དང་ཅིག་རང་བཞིན་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟའི་གི་བོད་ལ་དཀའ་ངལ་འཕྲད་བསྡད་ཡ་དེ་ཏོག་དབྱིབས་ནད་ཡམས་ལ་སོགས་པའི་གི་དཀའ་ངལ་འཕྲད་བསྡད་ཡ་དེ་ཚོ་ཨ་ནི་རྒྱ་ནག་བཙན་དབང་འོག་ལ་ཡ་བསྡད་ཆོག་པའི་གི་གནས་སྟངས་ཅིག་ཡིན་པའི་ཆ་ནས་ཨ་ནི་བཙན་བྱོལ་གཞུང་གིས་ད་བཙན་དབང་ནས་ཨ་ནི་གློད་གྲོལ་བཏང་མ་ཐུབ་པ་ཡིན་ནའི་ཨ་ནི་བཙན་དབང་དེའི་འོག་ལ་ནི་ལྷོད་ཡངས་དང་གནས་ཐུབ་པའི་གི་སྲིད་ཇུས་ཤིག་གང་འདྲ་སྤེལ་ཐུབ་འདུག་དེ་འདྲའི་གི་ནི་བཙན་བྱོལ་གཞུང་ཡིན་ན་འདྲ་རེད། བཙན་བྱོལ་མི་མང་ཡིན་ན་དེ་འདྲའི་ལ་ཨ་ནི་ཅིག་སྲིད་ཇུས་ཤིག་དང་ལངས་ཕྱོགས་ཤིག་དང་ཁ་ཕྱོགས་ཐབས་ཇུས་དེ་འདྲའི་ཞིག་ལ་ཨ་ནི་ལྟ་དགོས་ཡ་དེ་གནད་འགག་ཆེན་པོ་ཡིན་མཐོང་གི་ཡོད། གང་ཡིན་ཞུ་བ་ཡིན་ན་ད་ད་ལྟ་ངས་སྔོན་ཞུ་བ་ནང་བཞིན་ནས་བོད་ནང་གི་དཀའ་རྙོག་དེ་རྒྱ་ནག་གིས་བཙན་བཟུང་བྱས་པའི་གི་ཨ་ནི་བཙན་དབང་འོག་ལ་ཡོད་པའི་གི་སྲིད་ཇུས་དེ་འགྱུར་བ་ཞིག་མ་འགྲོ་བ་ཡིན་ན་ད་ལྟའི་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་རེད། ཡིན་ན་ལས་མ་འོངས་པ་དེ་དང་འབྲེལ་བའི་གི་དཀའ་རྙོག་དེ་མང་རུ་འགྲོ་གི་རེད་མ་གཏོགས་ཉུང་བ་འགྲོ་གི་མ་རེད། དེ་ཡིན་དུས་བཙན་བྱོལ་ནང་གཞུང་ཡིན་ན་འདྲ་རེད། མི་མང་ཡིན་ན་འདྲ་གང་ལྟར་ང་ཚོ་གི་བྱེད་ཐུབ་པ་ཞིག་དང་བྱེད་འོས་པ་ཞིག་ག་རེ་ཡོད་ལབ་ན་རྒྱ་ནག་སྲིད་གཞུང་ལ་ཨ་ནི་གནོན་ཤུགས་སྤྲོད་དགོས་པའི་ན་འདྲ། གང་ལྟར་ཞུ་གཏུག་ཕུལ་དགོས་པའི་ན་འདྲ། འཛམ་གླིང་རྒྱལ་སྤྱིའི་སྡིངས་ཆ་ཁུལ་ལ་གནོན་ཤུགས་སྤྲད་དགོས་པའི་ན་འདྲ། གང་ལྟར་རྒྱ་ནག་སྲིད་གཞུང་གིས་བོད་ནང་ལ་ཡང་ཨ་ནི་ཅིག་བཙན་དབང་དང་ཨ་ནི་ཅིག་དེ་འདྲའི་གི་འོག་ལ་ཡང་དམ་དྲག་འཛིན་ཏེ་མི་མང་དེ་ལ་སྲིད་ཇུས་དེ་ལ་ཨ་ནི་འགྱུར་བ་འགྲོ་ཡ་གི་ད་ཐབས་ལམ་ཞིག་ང་ཚོ་གི་ག་རེ་འདུག་ལྟ་དགོས་ཡ་དེ་གལ་ཆེ་ཤོས་ཅིག་རེད་བསམ་གི་འདུག་དེ་འདྲ་སོང་ཙང་ཨ་ནི་མ་འོངས་པ་ལ་ཡང་ད་ཅིག་རྒྱ་ནག་གི་ཨ་ནི་བཙན་དབང་འོག་ལ་ཡོད་པའི་གི་སྲིད་ཇུས་དེ་འགྱུར་བ་མ་འགྲོ་བ་ཡིན་ན་ཨ་ནི་ད་ལྟའི་དེ་དཀའ་ངལ་དེ་ནང་བཞིན་མ་འོངས་པ་ད་མང་རུ་འགྲོ་བའི་ལམ་ཁ་འདྲ་མཐོང་གི་འདུག་མ་གཏོགས་ཨ་ནི་བཟང་ཕྱོགས་ཀྱི་ཐོག་ནས་ཨ་ནི་ཅིག་འགྱུར་བ་ཞིག་འགྲོ་གི་རེད་བསམ་ཡས་ཀྱི་ལགས་སོ། ངས་གོ་སྐབས་མི་འདུག་ལགས། ལགས་སོ། ད་ལྟ་པད་མ་སྒྲོལ་མ་ལགས། བོད་རང་བཙན་སློབ་ཕྲུག་ཚོགས་པ་ད་ཅིག་ལས་འགུལ་ཚོགས་པ་ཅིག་ཆགས་འདུག་ཤོད་རེད། ཁྱེད་རྣམ་པ་ཚོ་གི་ཅིག་བོད་དོན་དང་འབྲེལ་བའི་གི་ཅིག་གནད་དོན་གལ་ཆེ་ཁག་འགའ་ཤས་ཅིག་ད་ཚུར་ཟུར་བཏོན་བྱས་བྱས་ནས་ད་འདི་ལ་དཔག་པའི་གི་ཅིག་གང་དྲག་དྲག་གི་ཐབས་ལམ་ཅིག་ལས་འགུལ་ཅིག་སྤེལ་གི་ཡོད་རེད་བ། ད་ལྟ་ཅིག་ཁྱབ་བསྒྲགས་བྱས་ན་ཟེར་ན་རེད། ཨ་ནི་ཞུ་གཏུག་བྱས་ན་ཟེར་འདྲ་མིན་ཐབས་ལམ་འདྲ་མིན་སྣ་ཚོགས་ཀྱི་ཐོག་ནས་ཨ་ནི་ད་ལྟ་DNA ད་ཁོ་རིགས་རྫས་དེ་ཁོ་རང་ཚོ་གི་དེ་འདྲའི་བསྡུ་རུབ་བྱས་པ་དེ་གནད་འགག་ག་རེ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། དེ་སྐོར་ལ་ད་ལྟ་ཨ་རི་གི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛ་ར་ཛི་ཡ་མཆོག་གི་ངོས་ནས་གོ་ད་ཅིག་དཔེ་སེམས་འཚབ་ཆེན་པོ་འདུག་འདི་འཕྲལ་དུ་མཚམས་འཇོག་བྱེད་དགོས་ཀྱི་འདུག་བོད་མི་ཚོ་གི་གཞི་རྩའི་རང་དབང་སྲུང་སྐྱོབ་བྱེད་དགོས་ཀྱི་འདུག་གུས་བརྩི་བྱེད་དགོས་འདུག་གསུང་ཡ་གི་དེ་འདྲའི་གསུངས་གནང་ཤག་དེ་བཤད་ཡོང་དུས་DNA ཨ་འདྲའི་བསྡུ་རུབ་བྱས་པ་འདི་གི་ཅིག་གནད་འགག་དེ་ག་རེ་འདྲ་པོ་ཅིག་རེད། ཨ་རི་ལྟ་བུ་ནང་བཞིན་ལ་ཅིག་མི་གཅིག་གི་DNA དེ་འདྲའི་དེ་ག་ཅིག་བསྡུ་ཤེས་ཡ་གི་དེ་འདྲའི་འདྲ་པོ་ཅིག་ཡོད་རེད་པས། དེ་ཁྲིམས་འགལ་ཆགས་ཀྱི་ཡོད་རེད། ག་འདྲ་རེད་དེ། ད་ལྟ་དེ་བོད་ནང་ལོགས་ལ་DNA testing དེ་བོད་མི་ད་ལྟ་དེ་ལོ་5་ཁ་ཅིག་སྤུ་གུ་ཁ་ཅིག་DNA test དེ་ཚོ་ལེན་གྱི་འདུག་ཨ། ད་ང་ཚོ་ད་ལྟ་རང་དབང་ལུང་པ་ལ་བསྡད་དུས་ཙམ་པ་ང་ཚོ་ཧ་གོ་གི་རེད། དེ་ནམ་རྒྱུན་མ་རེད། ད་ལྟ་གཞུང་གི་ཅིག་ལས་ཀ་དེ་སྤུ་གུ་ཆུང་ཆུང་ལོ་5་ལོ་6་ཁ་ཅིག་སྤུ་གུ་ཆུང་ཆུང་ཁ་ཅིག་DNA ལེན་ཡ་དེ་ནམ་རྒྱུན་མ་རེད་ཟེར་ལམ་སང་ལམ་སང་ཧ་གོ་གི་འདུག་ཨ། ཡིན་ནའི་ད་ལྟ་ང་ཚོ་ཝི་གར་ཁ་ཅིག་ས་ཆ་དེ་ལྟ་བུ་ཡིན་ན་ད་ལྟ་རྒྱ་ནག་དམར་གཞུང་གིས་བོད་འདྲ་བོ་གཅིག་པ་ཝི་གར་མི་རིགས་དེ་ཚོ་ལ་རྩ་མེད་བཏང་ཡོད་རེད་བ། ཨ་ནི་ད་ལྟ་ཁོ་རང་ཚོ་གིས་རྩ་མེད་བཏང་དུས་ཙམ་པ་སྔོན་ནས་ག་ལེ་ག་ལེ་ཁོང་ཚོ་DNA testing དེ་ཚོ་ཁོང་ཚོ་ཝི་གར་མི་རིགས་ཁ་ཅིག་DNA test དེ་ཚོ་གིས་ཨ་ནི་མི་ཁ་ཅིག་དེ་ག་རེ་ཡིན་ན་ཡི་information དེ་ཚོ་གང་ཐུབ་ཐུབ་ཚང་མ་ལེན་གྱི་ཡོད་རེད་བ། ཨ་ནི་ད་ལྟ་ང་ཚོ་རང་དབང་ལུང་པ་དེ་ཚོ་ལ་མི་མང་ཚོ་ད་ཁོ་རང་ཚོ་སོ་སོ་ཁ་ཅིག་information དེ་ཚོ་སུ་ལ་སྤྲད་སུ་མ་སྤྲད་དེ་ཚོ་ཚང་མ་ང་ཚོ་གི་ལག་པ་ལ་དབང་ཆ་དེ་ཡོད་རེད་བ། དེ་ཐག་ཆོད་ཡ་དེ་ཚོ། སོ་སོ་སྒེར་གྱི་གནས་ཚུལ་རེད་བ། འོང་། ལ། སྒེར་གྱི་གནད་དོན་འདྲ་པོ་ཅིག་རེད་བ་ལ། ད་ལྟ་ཅིག་DNA ཟེར་དེ་ཚོ་གང་། ད་ལྟ་དེ་དམིགས་བསལ་གྱི་བོད་ནང་ལ་ས་ཆ་ལ་ད་རྒྱ་ནག་དམར་གཞུང་གིས་བོད་མི་དེ་ཚོ་ལ་རང་དབང་ཅིག་སྤྲད་ཀྱི་ཡོད་མ་རེད་བ། ཁོ་རང་ཚོ་སོ་སོ་ཐོབ་ཐང་དེ་ཚོ་ཚང་མ་ལེན་གྱི་ཡོད་རེད་བ། ད་ང་ཚོ་གི་སོ་སོ་ཁྲག་ནང་ལོགས་ལ་ཡོད་རྒྱུ་DNA དེ་ཁ་ཅིག་ཐོབ་ཐང་གི་ལེན་གྱི་ཡོད་རེད་བ། ད་ཐོབ་ཐང་དེ་ངེད་ཀྱི་བསམ་པ་ནས་ད་ལྟ་ཁ་ཅིག་འཕྲུལ་ཆས་མཉམ་དུ་technology དེ་མཉམ་དུ་ མི་གཅིག་ཁ་ཅིག་DNA་མཉམ་དུ་མང་པོ་ཞེ་པོ་ཅིག་ཧ་གོ་གི་ར་མི་འདི་སྐོར་ལ། ཨ་ནི་ད་ལྟ་ང་ཚོ་DNA testing དེ་ཚོ་ད་ཁོ་རང་ཚོ་བོད་ནང་ལོགས་ལ་བོད་མི་དེ་ཚོ་ཁ་ཅིག་རྒྱ་ནག་དམར་གཞུང་གི་མི་ཚང་མ་ཁ་ཅིག་DNA་ཡོད་པ་ཡིན་ན་ད་ཉེན་ཁ་ཚ་བོ་ཞེ་པོ་ཅིག་ཡོད་རེད་བསམ་གྱི་རེད། ད་ལྟ་དེ་ཐོབ་ཐང་དེ་ཚོ་དབང་ཆ་དེ་ཚོ་བོད་མི་ཁ་ཅིག་དེ་ཐོབ་ཐང་དེ་ཚོ་ལ་ད་ངེད་ཀྱི་བསམ་པ་ནས་དེ་ཡིན་གཅིག་མིན་གཅིག་DNA་ཁ་ཅིག་ཐོབ་ཐང་དེ་ཚོ་དྲག་པོ་རྒྱབ་དགོས་རེད་བསམ་གྱི་འདུག་ད་ལྟ་དེ་རྒྱ་ནག་དམར་གཞུང་གི་ད་ལྟ་བོད་པ་ལགས་སོ། བོད་མི་དེ་ཚོ་ལ་འདི་རང་དབང་ཅིག་སྤྲད་ཡོད་མ་རེད། ད་ལྟ་འདི་རེད། ཁོང་སོ་སོ་གཞུང་ལ་འདི་DNA་སྤྲད་ཡ་ཡིན་གྱི་སྤྲད་ཡ་མ་རེད་ཟེར་འདི་ཚོ་ཐོབ་ཐང་འདི་ཚོ་སྤྲད་ཡོད་མ་རེད་བ། ད་ད་ལྟ་འདི་DNA་གི་ད་ལྟ་ཁྲག་རྩ་ཨ་ནི་ད་འདི་གི་ག་རེ་ཟེར་དགོས་རེད། ཅིག་རིགས་རྫས་དེ་གི་ཁོང་ཚོ་གི་དཔེ་མཚོན་དེ་འདྲའི་ལེན་ཡ་འདིའོ། ལེན་མཁན་འདིའོ་ད་རྒྱ་ནག་གི་སྤྱི་དམངས་བདེ་འཇགས་ལས་ཁུངས་ཀྱི་ཉེན་རྟོག་པ་གི་ལས་ཁུངས་དེ་འདྲ་ནས་ཀྱི་རེད་དེ་འདུག་བ། ད་ཁོ་རང་ཚོ་ངོས་ནས་ཀྱི་རྒྱུ་མཚན་བཤད་ཡ་བྱས་པ་ཡིན་ན་དཔེར་ན་ནད་ནད་ཚོད་འཛིན་ཆེད་དང་ཡང་མི་བོར་བརླག་དེ་འདྲ་བྱུང་པ་ཡིན་ན་དེ་འདྲའི་འཚོལ་ཡ་གི་ཆེད་དུ་ལས་སླ་པོ་ཡོང་གི་རེད་ཟེར་ཡ་དང་ཡང་འཇིགས་སྐུལ་རིང་ལུགས་པ་ལ་གདོང་ལེན་བྱེད་ཡ་གི་ཆེད་དང་ཡང་སྤྱི་ཚོགས་བདེ་འཇགས་ཀྱི་ལག་ཆ་གི་ཆེད་དུ་རེད་ཟེར་ཡ་གི་ད་དེ་འདྲའི་འདྲ་པོ་ཅིག་བཤད་གི་འདུག་བ། དེ་ལས་མ་ཡིན་པ་གཞན་རྒྱུ་མཚན་ཡོད་རེད་བསམ་གི་འདུག་བས། ད་ལྟ་འདི་རྫ་འཕྲིན་ལས་ལགས་ཁྱེད་ཀྱི་བསམ་པ་ཡིན་ན་DNA་དེ་འདྲའི་མཁོ་བསྡུ་ཤུགས་ཆེན་པོ་ཞིག་ད་ད་ལྟ་མི་སུམ་ཆ་གཅིག་ཅིག་རྦད་དེ་མཁོ་བསྡུ་བྱས་ཚར་ཡོད་ཟེར་གི་ཡོད་རེད། དེ་ཕོན་ཆེན་པོ་ཅིག་རེད། བོད་མི་རིགས་ལ་ཅིག་མ་འོངས་པ་དཀའ་ངལ་འཕྲད་ཡས་ཀྱི་ལམ་ཁ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་པས། དེ་འདྲའི་བྱེད་སྟངས་དེ་གས། ལགས་སོ། ད་ད་ལྟ་དབྱིན་སྐད་ཞུས་ན་DNA་བྱས་ད་ཡང་ཕལ་ཆེར་རིགས་རྫས་ཞུ་དགོས་ས་ར། ད་རིགས་རྫས་དང་ལུས་ཁྲག་གི་རིགས་རྫས་དེ་བསྡུ་སྒྲུག་བྱས་ནས་ད་སྤྱིར་བཏང་རྒྱ་ནག་ནང་ལ་ད་བར་ལོ་20་ལྷག་ཙམ་འགྲོ་ཚར་བ་རེད། དེ་འདྲ་སོང་ཙང་ད་ད་ལྟའི་བོད་ནང་ལ་ཁོང་ཚོ་གི་གཅིག་ག་ད་ཉེན་ཁ་ཆེན་པོ་ནང་ཆེ་ཤོས་གཅིག་ཆགས་བསྡད་རེད། བོད་ནང་ལ་སྲིད་ཇུས་མ་འདྲ་བ་མང་པོ་ཡོད་པའི་ནང་ནས་ད་ལྟ་གི་DNA་མཁོ་སྒྲུབ་བྱེད་ཡ་ཡོད་རེད་བ། ད་རིགས་རྫས་དེ་མཁོ་སྒྲུབ་བྱེད་ཡ་གི་སྲིད་ཇུས་ནང་ལ་ད་བོད་ནང་ཉེན་ཁ་ཆེ་ཤོས་དང་། ང་ཚོ་ལ་ཆ་མཚོན་པ་ཡིན་ན་ད་མི་རིགས་དེ་གི་དཀའ་ངལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་ཆགས་ཡ་གི་དེ་གནས་ཚུལ་དེ་ག་རེ་ལབ་ན་སྤྱིར་བཏང་གི་DNA་ལ་དེ་བོད་ནང་ལ་གསར་པ་འཁྱེར་ཡོང་རེད། ཡིན་ན་རྒྱ་ནག་ནང་ལ་ཆ་མཚོན་པ་ཡིན་ན་དེ་གསར་པ་ཟེར་མཁན་མ་རེད། འདས་པའི་ལོ་20་གི་ནང་ལོགས་ལ་རྒྱ་ནག་གཞུང་གིས་ཤུགས་ཆེན་པོ་ཞེ་པོ་ཞིག་དེ་ལ་ཡ་ཤུགས་རྒྱག་ནས་DNA་མི་མང་མང་པོ་ཞིག་ལ་ཡང་མཁོ་སྒྲུབ་བྱེད་ཡ། དཔེ་ཆ་བཞག་2002་དུ་བ་ནས་འགོ་བཙུགས་ཀྱིས་ད་ལྟའི་ཆ་ལ་2018་དུ་བ་ལ་ཐོ་ཞིག་བཏོན་འདུག 2018་དུ་ནས་ཐོ་ཞིག་བཏོན་པ་ཡིན་ན་རྒྱ་ནག་ནང་ལོགས་ལ་ཡ་མི་འབོར་གྱི་ས་ཡ་70་ཟེར་དེ་ཡ་མི་ད་ཕོ་ན་སྐྱེ་བ་ནས་སྐྱེ་བ་ཕོ་གི་ཁྲག་དེ་ཚོ་བསྡུས་ནས་ཁོང་ཚོ་གི་མི་འབོར་འདྲ་བོ་ཆ་མཚོན་པ་ཡིན་ན་མི་འབོར་ས་ཡ་70་ལྷག་ཟེར་ཁོང་ཚོ་གི་བསྒྲུབས་ཚར་རེད་ལ་ཟེར་དེ་འདྲ་བཤད་བསྡད་ཡོད་འདུག་ཡིན་ནའི་ན་ད་བོད་ནང་ལ་དཀའ་ངལ་ཆེ་ཤོས་ཅིག་ག་རེ་བྱུང་གི་འདུག་ཞུས་པ་ཡིན་ན་2012་ནས་བྱས་ད་ལྟ་སི་ཅིན་ཕིང་དབུ་འཛིན་དབུ་ཁྲིད་ཟེར་བ་ར། ད་ཁོང་ཚོ་ཁོ་རང་གི་འགན་བཞེས་པའི་གི་རྗེས་ལ་ཁོ་རང་གིས་ད་རྒྱ་ནག་ནང་ལ་སྲིད་ཇུས་ཤུགས་ཆེན་པོ་འགྱུར་བ་ཅིག་འགྲོ་ནས་དེ་སྲིད་ཇུས་དེའི་ནང་ལོགས་ལ་ད་DNA་བརྒྱུད་ནས་ཨ་ནི་ག་རེ་ཟེར་བ་ར། ད་བོད་དང་ཨ་ནི་ཧོང་ཀོང་། ད་ག་ནང་བཞིན་གྱི་ཤིན་ཅང་དང་དེ་ནས་མོང་གོ་ལི་ཡ། ཐའེ་ཝན། ད་གང་ལྟར་རྒྱ་ནག་འོག་ལ་ཡ་དཀའ་རྙོག་ཡོད་བསྡད་པའི་གི་ས་ཆ་དེ་དག་མི་དེ་དག་གིས་ཨ་ནི་རིགས་རྫས་མཁོ་སྒྲུབ་བྱས་ནས་ཨ་ནི་སྟངས་འཛིན་ག་རེ་བྱེད་ཐུབ་ཀྱི་རེད་ལབ་དྲི་བ་ཆེ་ཤོས་དེ་སླེབས་སྐབས་སུ་ལ་ཁོང་ཚོ་ལ་ཡ་ཨ་ནི་ཞིག་དམིགས་ཡུལ་མ་འདྲ་བ་ན་གཉིས་འདུག་དང་པོ་དེ་ཁྱོད་རང་གིས་གསུངས་པ་ནང་བཞིན་རེད། མི་གི་ག་རེ་ཟེར་བ་རེད། ད་བདེ་འཇགས་དང་མི་གི་སྟངས་འཛིན་དང་དེ་དབྱིན་སྐད་ཞུས་ན་control་ཟེར་བ་རེད། དེ་བྱེད་ཡ་དེ་རེད། གཉིས་པ་དེ་ཁོང་ཚོ་གསང་ཉུལ་གྱི་ཐོག་ལ་ཡ་ད་གསང་བ་གི་ཐོག་ལ་ཡ་ཨ་ནི་མི་དེ་ཚོ་གི་གནས་ཚུལ་མཁོ་སྒྲུབ་བྱེད་ཡ་རེད། ད་དེ་ཁྱོན་ཡོངས་ཀྱི་ཅིག་མངོན་གསལ་དོད་པོ་ཡོད་པའི་གི་དམིགས་ཡུལ་ཅིག་རེད། ཡིན་ནའི་ལ་ད་དེ་ལས་མངོན་གསལ་དོད་པོ་མེད་པའི་གི་ཐོག་ནས་ནི་སྲིད་ཇུས་དེ་གི་རྒྱབ་ལྗོངས་ཟེར་ན་མི་འདུག་དེ་གི་ནང་སྲིད་ཇུས་ད་དུས་ཚོད་རིང་པོ་ཡི་ནང་ལོགས་ལ་ཨ་ནི་སྲིད་ཇུས་དེ་གི་ད་རྒྱབ་ལྗོངས་ག་རེ་རེད་ལབ་ནས་དྲི་བ་ཅིག་བཀོད་པ་ཡིན་ན་ད་དེ་གལ་ཆེ་ཤོས་ནང་ཆེ་ཤོས་ཅིག་དེ་ཆགས་བསྡད་རེད། DNA་ཟེར་ན་འདྲ་རིགས་རྫས་ཟེར་ན་འདྲ་དེ་བརྒྱུད་ནས་རྒྱ་ནག་སྲིད་གཞུང་གི་སྲིད་ཇུས་ག་རེ་ལབ་ན། བོད་ལ་སོགས་པའི་གི་ཁོར་ཡུག་ཡོད་བསྡད་པ་དེ་ཚོ་ཚང་མ་སྟངས་འཛིན་བྱེད་ཡ་དེ་ལོ་རྒྱུས་ཐོག་ནས་སྟངས་འཛིན། མི་རིགས་ཐོག་ནས་སྟངས་འཛིན། འཕྲོད་བསྟེན་ཐོག་ནས་སྟངས་འཛིན། ཁོར་ཡུག་ཐོག་ནས་སྟངས་འཛིན། ཚང་མ་སྟངས་འཛིན་བྱེད་ཡ་གི་གནས་ཚུལ་དེ་རེད། དེ་ཡིན་དུས་ལས་དཔེ་ཆ་བཞག་པ་ཡིན་ན་DNA་བརྒྱུད་ནས་ཁོ་ཚོ་ག་རེ་བཤད་ཐུབ་རེད་ན་ལོ་སྟོང་ཕྲག་20་གི་སྔོན་ལ་བོད་ས་ཐོག་ལ་བོད་དུ་མི་ཐོག་མ་སུ་སླེབས་འདུག་ལབ་ཡ་དང་བོད་མི་རིགས་ག་རེ་སླེབས་ཤག་མི་སྟོང་ཕྲག་20་30་གི་སྔོན་ལ་མི་བོད་པ་དེ་ཚོ་ག་འདྲ་སེ་གནས་འདུག་བོད་རིགས་ཀྱིས་ག་འདྲ་བྱས་འདུག་ལས་ཀ་ག་རེ་བྱས་འདུག་འཚོ་བ་ག་རེ་ལ་བརྟེན་འདུག་ལབ་ཡ་དེ་ལོ་རྒྱུས་ཁོང་ཚོ་གིས་ལྟ་ཐུབ་ཡོད་རེད། ད་ག་ནང་བཞིན་བོད་ཀྱི་བོད་ལ་སོགས་པའི་གི་ཁོར་ཡུག་དེ་ཚོ་གི་ནང་ལ་གནས་སྡོད་མཁན་ནི་མི་རིགས་དེ་ཚོ་རྩ་མེད་བཏང་དགོས་ན་བོད་དེ་མི་རིགས་དེ་ཚོ་གི་ཨ་ནི་འཕྲོད་བསྟེན་ག་འདྲ་རེད་ཤག་དེ་ལས་ཨ་ནི་ན་ཚ་ག་རེ་འདུག་ན་ཚ་དེ་ཚོ་ལ་ནད་ཡོད་པ་ཡིན་ན་དེ་ཚོ་ལ་སྨན་དང་ཨ་ནི་ཅིག་དེ་ལམ་ཁ་ག་རེ་བསྟན་དགོས་འདུག་དེ་འདྲའི་གི་སྟངས་འཛིན་གི་ཐོག་ནས་ད་གང་ལྟར། ལགས་སོ་ལགས་སོ། ལོ་རྒྱུས་ཐོག་ནས་འགྲེལ་བཤད་རྒྱག་ཡ་རེད། འཕྲོད་བསྟེན་ཐོག་ནས་སྟངས་འཛིན་བྱེད་ཡ་རེད། ཆབ་སྲིད་དང་ཨ་ནི་གང་ཅིའི་ཐོག་ནས་གི་ཅིག་ད་སྟངས་འཛིན་བྱེད་ཡ་གི་ལམ་ཁ་བཟང་ཤོས་ཟེར་ན་མིན་ལམ་ཁ་ཡག་ཤོས་ད་ད་ལྟ་རིགས་རྫས་ཟེར་ན་འདྲ་DNA་དེ་ཆགས་བསྡད། ལགས་སོ། དེ་ཡིན་དུས་ལ་ཡ་DNA་མཁོ་སྒྲུབ་བྱེད་དགོས་ཡ་དེ་ད་རྒྱ་གར་གི་མ་འོངས་པའི་མི་རིགས་རྩ་མེད་བཏང་ཡ་གི་སྟངས་འཛིན་བྱེད་ཡ་གི་ ལག་ཆ་ཟེར་ན་མི་འདུག་གོ་ལག་ཆ་ཡག་ཤོས་དེ་ཆགས་བསྡད་པ་སོང་ཙང་གནས་ཚུལ་དེ་འདྲ་བྱུང་བ། ད་ལྟ་ཁྱེད་གསུངས་པ་ནང་བཞིན་ཅིག་ད་ལྟ་ཅིག་དེ་སྐོར་ལ་སྙན་ཐོ་ཐོག་མ་བཏོན་ནི་དེ་ད་ལྟ་ཅིག་འགྲོ་བ་མིའི་ཐོབ་ཐང་ཚོགས་པ་རེད་དེ། Human Rights Watch ཅིག་ཨ་ནི་དེའི་རྗེས་ལ་Citizen Lab ཟེར་ཡ་ད་ཁ་ན་ཌ་ནས་ཀྱི་ཡང་ཅིག་འདྲི་ཉམས་ཞིབ་ལྟེ་གནས་ཁང་གཉིས་ཀྱིས་བཏོན་བྱས་ནས་ད་ལྟ་ཁོ་རང་ཚོས་ཞུ་ཡ་བྱས་པ་ན་བོད་མིའི་ངོ་བོ་རྩ་མེད་བཟོ་ཡ་གི་དེ་འདྲ་རེད་འདུག་ཟེར་ཡ་གི་དེ་འདྲ་གསུངས་བསྡད་ཀྱི་འདུག་ད་ལྟ་པད་མ་སྒྲོལ་མ་ལགས། ད་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ངོས་ནས་ཀྱི་ཅིག་ད་ལྟའི་རེད། མ་འོངས་པ་རེད། ཨ་ནི་ལས་དོན་ག་རེའི་ཐོག་ལ་ཁྱོད་རང་ཚོ་གི་གནད་འགག་ཆེན་པོ་ཅིག་བརྩིས་བྱས་ནས་དེ་དང་དེ་གི་ཐོག་ལ་ད་ཅིག་ལས་འགུལ་སྤེལ་ཡ་ཟེར་ན་རེད། ཞུ་གཏུག་བྱེད་ཡ་འདྲ་པོ་ཅིག་རེད། འཆར་གཞི་འདྲ་པོ་ཅིག་ག་རེ་ཡོད་ན། དེ་གཉིས་དེ་ཁྱོད་རང་ཚོ་གི་འཆར་གཞི་ནང་ལོགས་ལ་རྩིས་སླེབས་ཡོད་རེད་པས། ད་ལྟ་ཏོག་དབྱིབས་ནད་ཡམས་ཀྱི་བཀག་འགོག་གི་དེ་གི་བོད་མི་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་དང་རིགས་རྫས་ཀྱི་དེ་གཉིས་ཀྱི་ཐོག་ལ་དེ་གཉིས་ལ་ཁྱེད་རྣམ་པ་ཚོ་གི་དམིགས་བསལ་གལ་ཆེ་ཡ་ཡིན་ན་མིན་ན། ད་ལྟ་ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་ལ་ལས་ཁུངས་ཁ་ཅིག་འདི་ད་ལྟ་དམིགས་ཡུལ་ཆེ་ཤོས་གཉིས་གསུམ་ཟེར་བ་ཆ་གཉིས་གསུམ་ད་ལྟ་གོང་ད། ད་ལྟ་ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་ནས་དམིགས་ཡུལ་ཆེ་ཤོས་གསུམ་ཆགས་ཀྱི་ཡོད་ར། དང་ཤོས་འདི་ད་ལྟ་ང་ཚོ་བོད་ནང་ལོགས་ལ་དཀའ་ངལ་དེ་ཚོ་ག་རེ་ག་རེ་མྱངས་ཀྱི་འདུག་ཟེར་འདི་ར་བ་ལྟ་ནས་ད་བོད་མི་ཁ་ཅིག་འདི་སྐད་དེ་ཚོ་ཉན་ནས་ད་ང་ཚོ་ད་ཁོར་ཡུག་ཁ་ཅིག་གནས་སྟངས་འདི་དང་དེ་འདི་ར་བ་གནས་སྟངས་དེ་ཚོ་ག་རེ་ག་རེ་དཀའ་ངལ་འཕྲད་ཀྱི་འདུག་ཟེར་འདི་ར་བ་ཉན་ནས་ལས་ཁུངས་སྤེལ་ཡ་ར་བ་དམིགས་ཡུལ་ཆེ་ཤོས་ཆེན་པོ་འདི་ཆགས་ཡོད་ར་བ། ད་ལྟ་གཉིས་པ་འདི་ད་ལྟ་ང་ཚོ་འཛམ་གླིང་ཁ་ཅིག་མི་རིགས་དེ་ཚོ་བོད་ཁ་ཅིག་གནས་སྟངས་འདི་ཧ་མ་གོ་མཁན་དེ་ཚོ་སྐོར་ལ་དེ་ཚོ་ལ་འདི་ད་ལྟ་འདི་ཁྱབ་བསྒྲགས་བཏང་ཡ། ད་ད་ལྟ་བོད་ནང་ལ་དེ་འདྲ་ར་བ་བྱུང་གི་ཡོད་རེད། ད་འདི་ལ་ད་ང་ཚོ་དཔེ་དམིགས་བསལ་གྱི་ད་ལྟ་འདི་ལས་ཁུངས་ཆེན་པོ་ར་བ་སྐད་ཆ་བཤད་དགོས་མ་ར། ད་སེམས་དེ་ཧོབ་ད་སེམས་དེ་ལས་སླ་བོ་སྐད་ཆ་ར་བ། ད་བོད་སྔོན་མ་རང་བཙན་ལུང་པ་རེད། ད་དེ་ནི་1995ལོ། 1959ལ་དེ་འདྲ་ར་བ་བྱུང་རེད། དེ་འདྲ་ཚང་མ་འགྲེལ་བཤད་རྒྱག་ཡ་འདི་དམིགས་ཡུལ་གཉིས་པ་འདི་ཆགས་ཀྱི་ཡོད་རེད་བ། ད་ལྟ་དམིགས་ཡུལ་གསུམ་པ་འདི་ད་ལྟ་འཛམ་གླིང་ཁ་ཅིག་ད་ལྟ་རྒྱ་ནག་དམར་གཞུང་འདི་ཏཱ་ལའི་ལུང་པ་འདི་ཏེ་ཡག་པོ་ཤུགས་ཆེན་པོ་ཕྱུག་པོ་དེ་འདྲ་ར་བ་མཚམས་མཚམས་ལུང་པ་མི་ཁ་ཤས་འདི་ཚོར་བ་འདི་སླེབས་ཀྱི་འདུག་བ། ཁོང་ཚོ་འདི་ཁ་ཡོད་མ་ར་ཧ་གོ་གི་མ་ར་ཁོང་ཚོ་དེ་ཚོ། ཡིན་ད་ང་ཚོ་ད་ལྟ་དམིགས་ཡུལ་གསུམ་པ་ཆེ་ཤོས་འདི་ད་ལྟ་ཞི་ཅིན་ཕིང་འདྲ་བོ་ཁོ་རང་ད་ལྟ་རྒྱ་ནག་དཔོན་པོ་བྱས་ནས་ད་ཁོ་རང་ད་ལྟ་མི་རིགས་འདྲ་མ་འདྲ་ལ་རྩ་མེད་བཏང་ཁྲིམས་སྡུག་ཅག་ཤོས་ཤིག་འདྲ་བོ་ད་ལྟ་introduce བྱས་ཡོད་རེད་བ། ད་ལྟ་བོད་དང་ཝི་གར་ལུང་པ་དང་ཧོང་ཀོང་དེ་ཚོ་ལ། ཨ་ནི་དམིགས་བསལ་གྱིས་ད་ལྟ་ཁོ་རང་གིས་ད་ལྟ་delegitimize བྱེད་ཡ་ད་ལྟ་དམིགས་ཡུལ་ཆེ་ཤོས་གསུམ་པ་དེ་འདི་རང་ཆགས་ཀྱི་འདུག་བ། ཨ་ནི་ད་ལྟ་ངེད་ཀྱི་བསམ་པ་ནི་ད་ལྟ་འདི་ཏོག་དབྱིབས་ཁ་ཅིག་སྒྲིག་ལམ་དེ་ཚོ་ཚང་མ་ད་ལྟ་quarantine དེ་ཚོ་བོད་ནང་ལོགས་ལ་བྱེད་རྒྱུ་དེ་ཚོ་དང་ད་ལྟ་འདི་DNA ཁ་ཅིག་དེ་ཚོ་ཚང་མ་ཁྲིམས་ཚང་མ་ད་ལྟ་ཞི་ཅིན་ཕིང་ཁ་ཅིག་ཁྲིམས་རང་རེད་བ། ཁོ་རང་གི་ཀླད་པ་ནས་སླེབས་ཡོད་རེད། ཁོ་རང་གི་སེམས་ནས་སླེབས་ཡོད་རེད། ཨ་ནི་ཉེན་རྟོག་པ་དེ་ཚོ་བྱེད་རྒྱུ་དེ་ཚོ་ད་ལྟ་ཁོ་རང་གི་སྐད་ཆ་དེ་ཚོ་གཅིག་པུ་ཉན་རྒྱུ་རེད་བ། སོ་ད་གཙོ་བོ་དེ་ད་ལྟ་འདི་ཞི་ཅིན་ཕིང་ཁ་ཅིག་ད་ང་ཚོ་འདི་oppose བྱེད་ཡ་འདི་དཔེ་གལ་ཆེན་པོ་ཡོད་རེད་བསམ་གྱི་འདུག་བ། ཨ་ནི་དམིགས་བསལ་གྱི་ད་ལྟ་འདི་ཨ་རི་གཅིག་པུ་མ་རེད། སྲིད་ཇུས་ལ་གདོང་ལེན་བྱེད་ཡ་གི་ཆེད་དུ། ལགས་སོ་ལགས་སོ། ད་ལྟ་ཨ་རི་སོང་ད། ཨ་རི་གཅིག་པུ་མ་རེད། ཀམ་པ་ནི་མང་པོ་ཞིག་ཡོད་རེད་བ། ད་ལྟ་འཛམ་གླིང་ག་བ་ག་ས་ལ་དམིགས་བསལ་གྱི་ད་ལྟ་ཁོ་རང་ཚོ་ཞི་ཅིན་ཕིང་ལ་འབྲེལ་བ་བྱེད་རྒྱབ་སྐྱོར་བྱེད། སོ་ཁོང་ཚོ་ལ་ཡ་འདི་accountability ཅིག་བླུག་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ད་ལྟ་བོད་ནང་གི་ཏོག་དབྱིབས་ནད་ཡམས་སྐོར་ལ་བཤད་ཡོང་དུས་ད་ད་ལྟ་བར་དུ་ང་ཚོས་ཧ་གོ་ཡ་བཤད་པ་ཡིན་ན་མི་16000སྒང་ལ་བརྒལ་འགྲོ་གི་འདུག་ནད་པ་དེ་ག་ཚོད་བྱུང་ཡོད་པ། ཨ་ནི་དེ་དང་མཉམ་དུ་དེ་རིང་རང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ད་མཁྱེན་རྟོགས་བྱས་པ་བཞིན་བཤད་པ་ཡིན་ན་མི་གསུམ་ཏོག་དབྱིབས་ནད་ཡམས་ཀྱི་རང་གི་རྐྱེན་བྱས་བྱས་ནས་འདས་གྲོངས་སུ་ཕྱིན་ཡོད་པ་འདི་དེ་འདྲའི་ལ་སོགས་པ་རྒྱ་ནག་གཞུང་འབྲེལ་གྱི་ཐོག་ལ་རྩ་བ་ནས་ནི་ཡོད་མ་རེད། ད་ང་ཚོས་ཤེས་རྟོགས་བྱས་ནས་དེ་འདྲ་ཡོང་གི་ཡོད་རེད། དེ་ནང་བཞིན་གྱི་ད་ཅི་ཨ་རིའི་གི་ནིའུ་ཡོག་གི་གསར་ཤོག་གྲགས་ཅན་འདིའི་ཐོག་ལ་ད་བོད་ནང་གི་བོད་མི་ཚོ་གི་དཀའ་སྡུག་ག་ཚོད་ཙམ་ཅིག་ཆགས་ཀྱི་ཡོད་མེད་དེ་འདྲ་དང་འབྲེལ་བའི་ཐོག་ལ་ད་ལྟ་ཁོ་རང་ཚོ་གི་འདི་བཏོན་གནང་ཤག་འདི་བཤད་ཡོང་དུས་ད་ལྟ་འདི་རྫ་འཕྲིན་ལས་ལགས། བོད་མི་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་གོ་ད་བོད་ནང་ལ་ཅིག་ཏོག་དབྱིབས་ནད་ཡམས་ཀྱི་བཀག་སྡོམ་གྱི་རྐྱེན་བྱས་ནས་བོད་མི་དེ་ཚོ་ལ་ད་གདུང་སེམས་མཉམ་སྐྱེད་ཡོད་ཟེར་ཡ་གི་དེ་འདྲའི་གསུངས་གནང་འདུག་ད་དེ་ལས་ལྷག་པ་ཅིག་བྱ་ཐབས་གང་ཡང་ཡོད་མ་རེད་པས། བོད་ནང་གི་བོད་མི་དེ་ཚོ་གི་དཀའ་སྡུག་སེལ་ཡ་ཟེར་ན་རེད། དེ་ཚོ་གི་ད་ཅིག་འབོད་སྒྲ་དེ་ང་ཚོས་གི་ད་བསྒྲགས་ཡ་དང་ཅིག་ཤུགས་ཆེར་བཏང་ཡ་གི་འགན་གཙོ་བོ་འདྲ་བོ་ཅིག་ད་བཙན་བྱོལ་ནང་ལ་ཆགས་ཡོང་དུས་ང་ཚོ་འུ་ཐུག་ཐབས་གཞན་པ་གང་ཡང་མེད་པ་འདྲ་བོ་ཅིག་རེད་པས་ལགས། ད་ངེད་གཉིས་ལ་ཞུ་བ་ནང་བཞིན་རེད། ཡིན་ན་ད་དེ་ན་གལ་ཆེ་ཤོས་ཅིག་ང་ཚོ་ད་ལྟ་དཀའ་ངལ་ཅིག་ག་རེ་ལབ་ན། རྒྱ་ནག་གི་ལྷག་པར་དུ་ད་ལྟ་པད་མ་ལགས་ཀྱིས་གསུངས་པ་ནང་བཞིན་གྱི་རེད། ཞི་ཅིན་ཕིང་གི་སྲིད་ཇུས་ཀྱི་འོག་ལ་དེ་ནི་བོད་དེ་ནི་གནས་ཚུལ་ག་འདྲ་ཞིག་ཡོད་མེད་ཡིན་ན་འཛམ་གླིང་རྒྱལ་སྤྱི་གི་ཁྲིམས་དང་མ་མཐུན་པ། འགྲོ་བ་མིའི་གི་ཐོབ་ཐང་དང་མ་མཐུན་ཡང་། ལྷག་པར་དུ་མི་སྒེར་གཅིག་གི་འགྲོ་བ་མི་ཞིག་ཡིན་པའི་ཆ་ནས་སོ་སོ་སྒེར་གྱི་ནི་ཅིག་རང་ཐག་རང་གཅོད་བྱེད་ཡ་གི་རང་དབང་དང་གོ་སྐབས་དེ་ཚོ་མེད་རྒྱུ་དེ་ད་དེ་ཚོ་རྩ་མེད་བཏང་ཡ་གི་རྒྱ་ནག་གི་སྲིད་ཇུས་ཞི་ཅིན་ཕིང་གི་འོག་ལ་ཡོད་པའི་ད་སྲིད་ཇུས་ཟེར་ན་འདྲ་ལངས་ཕྱོགས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ལས་ད་ད་ལྟའི་ཆ་ལ་དཀའ་ངལ་ཆེ་ཤོས་དེ་ད་ལྟ་ཡོང་རྒྱུ་བསྡད་པའི་སྤྱི་ཟླ་11ནང་གི་ད་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་ལྟ་རྒྱ་ནག་གི་ཚོགས་ཆེན་ཆེན་པོ་ཐེངས་20་པ་དེ་ཚོགས་ཡོང་བའི་སྐབས་སུ་ལ་ད་རྒྱ་ནག་གི་དབུ་ཁྲིད་བརྗེ་པོ་གཏོང་བའི་དུས་ཚོད་དེ་འདྲ་ཞིག་སླེབས་ཡོད་སྐབས་སུ་ལ། ཨ་ནི་བོད་ནང་གི་སྤྱིར་བཏང་གི་ཏོག་དབྱིབས་ཀྱི་ནད་ཡམས་འདི་དཀའ་ངལ་མེད་པ་ཡིན་ནའང་ད་ཁོ་ཚོ་ཛ་དྲག་གི་དང་ཨ་ནི་ཅིག་ག་རེ་ལབ་དགོས་རེད། དོགས་ཟོན་དང་ད་མ་འོངས་པ་དེ་ཅིག་དབུ་ཁྲིད་དེ་བརྗེ་པོ་གཏོང་ཐུབ་ཡ་གི་གོ་སྐབས་དེ་ཡག་པོ་དང་ཨ་ནི་ཅིག་ལྷིང་འཇགས་ལ་འགྲོ་ཐུབ་ཡ་གི་ཐབས་ལམ་ཞིག་ཁོ་ཚོས་འཚོལ་ནས་ཨ་ནི་བོད་ནང་ལ་དཀའ་ངལ་མེད་པ་ཡིན་ན་ད་དཀའ་ངལ་འདུག་ལབ་ནས་འདུག་བྱས་ནས་དོགས་ཟོན་བྱེད་ཡ་གི་གནས་ཚུལ་ཅིག་ཆགས་བསྡད་རེད། དེ་ཡིན་དུས་ལ་ཡ་ཨ་ནི་ཅིག་དཀའ་ངལ་ཆེ་ཤོས་དེ་ད་ཏོག་དབྱིབས་ཀྱི་ད་ལྟའི་གི་གནས་སྟངས་དང་བོད་ནང་ལ་དཀའ་ངལ་དེ་འདྲ་ཡོད་པ་དཀའ་ངལ་ཅིག་རེད། ཡིན་ནའང་ད་དེ་ལས་ལྡོག་པ་ཅིག་ང་ཚོ་གི་ད་བཙན་བྱོལ་ནང་ཡིན་ན་འདྲ་གང་ལྟར་ཅིག་ང་ཚོ་བྱེད་ཐུབ་ཡ་ཟེར་ན་མི་འདུག་ང་ཚོ་གི་ད་མདུན་ལམ་བསྟན་ཐུབ་ཡ་གི་ཅིག་ག་རེ་ལ་ཞུས་པ་ཡིན་ན་ད་རྒྱ་ནག་གཞུང་གི་ཏོག་དབྱིབས་ལ་སོགས་པའི་གི་སྲིད་ཇུས་བཟོས་བསྡད་པའི་འགྲོ་བ་མིའི་ཐོབ་ཐང་ལས་འགལ་བའི་གི་ཨ་ནི་སྲིད་ཇུས་བཟོས་བསྡད་ཡ་དང་ལག་བསྟར་བྱས་བསྡད་ཡ་དེ་ཚོ་ལ་ད་ང་ཚོ་གི་གདོང་ལེན་ག་རེ་བྱེད་ཐུབ་ཀྱི་འདུག་ཨ་ནི་དེ་ལ་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་ཡ་སྐྱེལ་དགོས་ཀྱི་འདུག་བས། མེད་ན་མི་སྒེར་རེ་རེ་གིས་བྱེད་ཐུབ་ཡ་ག་རེ་འདུག་བཙན་བྱོལ་ཡིན་ན་བཙན་བྱོལ་གཞུང་འདྲ་བ་ཡིན་ན་གཞུང་གི་ཐོག་ནས་སྲིད་ཇུས་ག་རེ་ག་རེ་བཟོ་ཐུབ་ཀྱི་འདུག་འདས་པའི་ལོ་ཡོང་རྒྱུ་འདས་པའི་གི་ལོ་མང་པོ་ཞིག་གི་ནང་ལ་ང་ཚོ་སྲིད་ཇུས་ག་རེ་ག་རེ་འཆར་གཞི་ག་རེ་ག་རེ་བཏོན་དགོས་ཀྱི་འདུག་ད་དེ་ཚོ་གལ་ཆེ་ཤོས་ནང་ཆེ་ཤོས་ཅིག་རེད་བ། དེ་མ་གཏོགས་ད་ལྟའི་གི་ཏོག་དབྱིབས་ཀྱི་གནས་ཚུལ་འཕྲལ་སེལ་གྱི་གནས་ཚུལ་ཅིག་རེད། ཡིན་ན་ཡང་ད་མ་འོངས་པ་དེ་དང་འབྲེལ་བའི་གི་གནས་ཚུལ་གཞན་པ་མང་པོ་ཐོན་ཡོང་གི་རེད་བ། དེ་འདྲ་སོང་ཙང་སྲིད་ཇུས་དེ་ཚོ་ལ་ཡང་གདོང་ལེན་བྱེད་ཐུབ་ཡས་ཀྱི་ཁོར་ཡུག་ཞིག་བཙན་བྱོལ་གཞུང་གིས་བསྐྲུན་མ་ཐུབ་པ་ཡིན་ན། ཨ་ནི་ད་ལྟའི་ཏོག་དབྱིབས་གནས་ཚུལ་དང་གནས་ཚུལ་གཅིག་རེད། ཡིན་ན་ནི་དེ་ལས་སྡུག་པ་ཞིག་མ་འོངས་པ་ཡོང་ཡས་ཀྱི་ག་རེ་ཟེར་དགོས་རེད། ཉེན་ཆེན་འདྲ་བོ་ཆགས་བསྡད་རེད། དེ་ཡིན་དུས་ལ་ཡ་བོད་ནང་གི་ད་མི་མང་གི་རེ་བ་དང་མི་མང་གི་ཅིག་མངོན་འདོད་གཙོ་བོ་འདྲ་བོ་དེ་ད་བཙན་བྱོལ་གཞུང་དང་འབྲེལ་བའི་གི་བཙན་བྱོལ་ལ་ཡོད་པའི་གི་མི་མང་དེ་ཚོ་ལ་རེད། དེ་ཡིན་དུས་བཙན་བྱོལ་གཞུང་དང་མི་མང་གི་ཐོག་ལ་དེ་ནི་དེ་ཚོ་ལ་ཡ་ད་འཐབ་རྩོད་ག་འདྲ་བྱེད་ཐུབ་ཀྱི་འདུག་དེ་ལ་གདོང་ལེན་ག་རེ་བྱེད་ཐུབ་ཀྱི་འདུག་ད་ཁོང་ཚོ་ལ་ཡ་ནི་ཅིག་མ་འོངས་པ་ལ་ཡ་སྲིད་ཇུས་འདྲ་བོ་ཡིན་ན་གུ་ཡངས་ཡོང་ཡས་ཀྱི་མདུན་ལམ་ཅིག་ག་རེ་སྟོན་དགོས་འདུག་ལབ་ཡ་ཞུ་རོགས། ད་དེ་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས། ད་ལྟ་འདི་པད་མ་སྒྲོལ་མ་ལགས། ཁྱེད་ཀྱིས་ཅིག་ད་བོད་རང་བཙན་སློབ་ཕྲུག་ཚོགས་པ་གི་སྤྱི་ཁྱབ་འགན་འཛིན་བྱས་ནས་ད་ཅིག་མ་འོངས་པ་གི་ལས་དོན་ཟེར་ན་རེད། ཨ་ནི་ད་ལྟ་ཁྱེད་ཀྱིས་གསུངས་སོང་། གཙོ་བོ་ཅིག་ད་བོད་ནང་གི་བོད་མི་དེ་ཚོ་གི་བདེ་སྡུག་རེད། བོད་ནང་གི་གནས་སྟངས་འདི་ད་ཅིག་རྒྱལ་སྤྱིའི་ཐོག་ལ་བསྒྲགས་ཡ་གི་ད་བརྒྱུད་བསྒྲགས་བྱེད་ཡ་གི་ད་དེ་གཙོ་བོ་འདྲ་བོ་ཅིག་ཟིན་གྱི་འདུག་དེ་ཐབས་ལམ་ག་འདྲ་འདྲ་བོ་ཅིག་ཐོག་ནས་ཁྱེད་རྣམ་པ་ཚོ་གི་བོད་ནང་གི་སྐད་འབོད་འདི་ད་ཅིག་རྒྱ་ཆེ་འགྲོ་ཡ་གི་འབད་བརྩོན་བྱེད་ཀྱི་རེད། ཁྱེད་རྣམ་པ་ཚོ་ངོ་བོ་ག་འདྲའི་ཐོག་ནས་གནང་གི་ཡོད་རེད་དེ། ད་ལྟ་ལས་ཁུངས་གཙོ་བོ་ཅིག་ད་ལྟ་འདི་ཁོར་ཡུག་ཁ་ཅིག་གནས་སྟངས་འདི་སྐོར་ལ་རེད་བ། ད་ལྟ་Tibet Climate Crisis ཟེར་བ། ད་ལྟ་བོད་ཁ་ཅིག་འདི་ཁོར་ཡུག་གནས་སྟངས། ཨ་ནི་ད་ལྟ་འདི་འདྲ་བོ་ཡིན་ན་ད་ལྟ་ང་ཚོ་སྤྱི་ཟླ་11་ལ་ང་ཚོ་ཨི་ཇིབ་ལུང་པ་ལ་COP་ཟེར་ཡ་ཅིག་ཚོགས་འདུ་ཆེན་པོ་ཞིག་ཡོད་རེད་བ། ད་ལྟ་འཛམ་གླིང་ཁ་ཅིག་ཁོར་ཡུག་ཚོགས་འདུ་ཆེ་ཤོས་ར་ཆགས་ཀྱི་ཡོད་རེད་བ། འདི་མཉམ་འབྲེལ་རྒྱལ་ཚོགས་ཚུགས་ཀྱི་ཡོད་རེད། ཨ་ནི་འདི་ས་ཆ་ལ་འདི་ཚོགས་འདུ་ལ་ལུང་པ་འཛམ་གླིང་ཁ་ཅིག་ལུང་པ་ཚང་མ་ག་ཚོད་ཆུང་ཆུང་ཆེན་པོ་སྐྱོ་བོ་ཕྱུག་པོ་ཚང་མ་ལ་སྐད་བཏང་གི་རེད་བ། ད་ལྟ་གྲོས་བསྡུར་བྱེད་ཡ་དེ་ཁོར་ཡུག་གི་ཅིག་འཛམ་གླིང་ཁ་ཅིག་ཁོར་ཡུག་གནས་སྟངས་སྐོར་ལ་གྲོས་བསྡུར་བྱེད་ཡ། ཡིན་ད་ང་ཚོ་བོད་རང་ལུང་པ་དེ་རྒྱ་ནག་དམར་གཞུང་གིས་ང་ཚོ་གི་རང་བཙན་འདི་འཕྲོག་རེད་བ། ད་ང་ཚོ་གི་ལུང་པ་འདི་བོད་ནང་ལ་བོད་མི་དེ་ཚོ་ཁོར་ཡུག་གནས་སྟངས་དེ་ཚོ་དངོས་གནས་ཁོང་ཚོ་འདི་ཧ་གོ་གི་ཡོད་རེད་བ། ད་གནས་སྟངས་དེ་ཚོ་དངོས་གནས་ཁོ་ལ་ཡིན་ནའི་ཁོ་རང་ཚོ་ད་ལྟ་འདི་ཨི་ཇིབ་ལ་ཕེབས་ཨ་ནི་སྐད་ཆ་འདྲ་བོ་བཤད་གྲོས་བསྡུར་བྱེད་འདྲ་བོ་གོ་སྐབས་འདི་རག་གི་ཡོད་མ་རེད་བ། ཁོ་རང་ཚོ་ད་རྒྱ་ནག་དམར་གཞུང་གིས་ཁོང་ཚོ་བཀག་གི་ཡོད་རེད་བ། ད་དེ་འདྲ་འདྲ་བ་ང་ཚོ་ད་ལྟ་བོད་གཞུང་མཉམ་དུ་ད་ལྟ་འདི་CTA་བོད་གཞུང་མཉམ་དུ་དང་ཚོགས་པ་ཁ་ཤས་ང་ཚོ་ཚང་མ་ཕ་གི་ད་ལྟ་ད་ལོ་སྤྱི་ཟླ་11་ལ་ཨི་ཇིབ་འགྲོ་ནས་གྲོས་བསྡུར་དེ་ཚོ་སྦུག་ལ་འཛུལ་ནས་ད་བོད་ཀྱི་གནས་སྟངས་འདི་དྲན་པ་བརྗེད་ཡ་ཡོད་མ་རེད། དེ་འདྲའི་འདྲ་བོ་ཕལ་ཆེར་ཆགས་པ་ཡིན་ན་དེའི་ངོ་བོ་ལ་འདི་ད་ལས་ཁུངས་གཅིག་ཆུང་ཆུང་གཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་འདི་སྒང་ལ་ད་ང་ཚོ་འདི་འཛམ་གླིང་ག་བ་ག་ས་ལ་བཙན་བྱོལ་ལ་ཡོད་རྒྱུ་བོད་མི་དེ་ཚོ་གཞོན་གཞོན་དེ་ཚོ་དང་བོད་མི་བོད་པ་མེད་རྒྱུ་དེ་ཚོ་ཚང་མ་ལ་སྦྱོང་བརྡར་འདྲ་བོ་སྤྲད་ཡ། ད་བོད་ནང་ལ་དཀའ་ངལ་དེ་འདྲ་འདྲ་བོ་བྱུང་གི་འདུག་ད་ང་ཚོ་བོད་མི་བོད་ནང་ལ་ཡོད་རྒྱུ་བོད་མི་དེ་ཚོ་མཉམ་དུ་solidarity མཉམ་འབྲེལ་དགོས་འདུག་ཟེར་བ་གསུང་ཡ་ར། ཁོང་ཚོ་ལ་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་དགོས་འདུག་ད་ང་ཚོ་རྒྱབ་སྐྱོར་དེ་འདྲས་བྱེད་ཐུབ་ཀྱི་རེད། དེ་འདྲས་ར་སྦྱོང་བརྡར་ཚུད་ཡ་དེ་གལ་ཆེན་པོ་ཡོད་རེད་བསམ་གྱི་འདུག་ཨ་ནི་ད་ལོ་ང་ཚོ་ཉེ་ཆར་རང་ཇར་མ་ནི་ལ་དེ་འདྲས་ར་སྦྱོང་བརྡར་ཅིག་ཚུད་ཡོད་རེད། སྤྱི་ཟླ་8་པ་ལ། ད་ཅི་ད་འདིའི་སྐབས་སུ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་གང་ཅིའི་ཐོག་ལ་ཡིན་པ་ན་གྲ་སྒྲིག་བྱས་སྦྱོང་བརྡར་སྤྲད་དེ་འདྲས་བྱས་བྱས་ནས་ད་གནས་ཚུལ་སླེབས་ཡོང་དུས་ཁྱེད་རྣམ་པ་ཚོ་ཅིག་མཆོང་མཆོང་ཆོག་གི་དེ་འདྲས་ཀྱི་ཅིག་ཡིན་ས་རེད། འཕྲིན་ལས་ལགས། ད་དུང་ཅིག་ད་བོད་ནང་གི་གནས་ཚུལ་སྤྱི་ཡོངས་ཀྱི་ཐོག་ནས་བལྟས་པ་ཡིན་ན་ཅིག་ཕལ་ཆེར་སྡུག་རུ་མ་གཏོགས་ཡག་རུ་འགྲོ་གི་མེད་པའི་གི་གནས་སྟངས་འདྲ་བོ་ཅིག་རེད། དེ་འདྲའི་གི་གནས་སྟངས་ཅིག་འོག་ལ་གོ་སྐབས་ཟིན་ཡ་འདྲ་བོ་ཅིག་གང་ཡོད་རེད་པས། ང་ཚོས་དཔེར་ན་ཡུ་གུར་གི་གནས་ཚུལ་འདི་རྒྱ་ཆེན་པོ་ཞེ་པོ་བཟོ་འཛམ་རྒྱལ་སྤྱི་གི་དཔེ་དེ་བདག་པོ་བྱེད་ཐུབ་ཡ་དེ་འདྲ་ཡོང་གི་རེད། ང་ཚོས་བོད་ནང་གི་ཅིག་གནས་ཚུལ་ལྷག་པ་དེ་ཚོ་དེ་ག་ནང་བཞིན་གི་གལ་ཆེན་པོ་དང་ཅིག་ཚབས་ཆེན་པོ་འདྲ་བོ་ཅིག་གཟིགས་ཀྱི་ཡོད་ན་མེད་ན། ལགས་སོ། ད་དེ་ང་ཚོ་གི་ལོ་རྒྱུས་ནང་འདས་པའི་ད་ལོ་60་70་གི་ནང་ལོགས་ལ་མ་བལྟ་བ་ཅིག་ད་ལྟའི་གི་2021་གི་2022་གི་འདི་དུས་ཚོད་དེ་འདྲ་ཅིག་བལྟ་བ་ཡིན་ན། དེ་འདྲ་ཅིག་ལྟ་བས་ན་ཡིན་ན་གནས་ཚུལ་དེ་ཁྱོད་རང་གསུངས་པ་ནང་བཞིན་སྡུག་རུ་སྡུག་རུ་འགྲོ་ཡ་མིན་ཟེར་མེད་པར་ལྷག་པར་དུ་ཉེ་བའི་ཆར་ལ་ད་སྲིད་ཇུས་མང་པོ་ཡོད་པ་ནང་ནས་སྲིད་ཇུས་ད་ཉེན་ཁ་ནང་ཉེན་ཁ་ཆེ་ཤོས་གཅིག་སྲིད་ཇུས་གཅིག་དེ་ད་ལྟ་བཅའ་སྡོད་སློབ་གྲྭ་གི་དེ་སྲིད་ཇུས་དེ་རེད། བཅའ་སྡོད་སློབ་གྲྭ་བརྒྱུད་ནས་ན་གཞོན་ཚང་མ་ནི་བོད་དང་འབྲེལ་བ་མེད། བོད་དང་རིག་གཞུང་དང་ད་གང་ལྟར་མི་རིགས་ངོ་བོ་དེ་རྩ་མེད་བཏང་ཡ་འདི་རེད། གཉིས་པ་དེ་ད་ལྟ་DNA་ལ་གསུངས་པ་ནང་བཞིན་ཁྱོད་རང་གསུངས་པ་ནང་བཞིན་གྱི་རིགས་རྫས་མཁོ་སྒྲུབ་བྱེད་ཡ་དེའི་གི་འཆར་གཞི་དེ་ནི་མ་འོངས་པ་ད་རིག་གཞུང་དང་གི་ངོ་བོ་དེ་ཕར་ཚུར་བཞག་བྱས་མི་ཁོ་རང་ནི་སྲོག་དེ་གནས་མ་ཐུབ་ཡ་གི་ད་ཁོང་ཚོ་སྲིད་ཇུས་དེ་ཚོ་བཏོན་ཡ་གི་དེ་འདྲའི་གི་ལམ་ཁ་ཅིག་རེད། དེ་འདྲའི་སོང་ཙང་མ་འོངས་པ་ཡ་ནི་དེ་འདྲའི་གནས་ཚུལ་དེ་སྡུག་རུ་སྡུག་རུ་འགྲོ་ཡ་མ་གཏོགས་ནི་ཞིག་ག་རེ་ཟེར་དགོས་རེད། རྒྱ་ནག་གི་སྲིད་ཇུས་ཀྱི་འོག་ལ་ཨ་ནི་ཅིག་གོ་སྐབས་ཡག་པོ་ཞིག་ངས་མཐོང་གི་མི་འདུག་དེ་ཡིན་དུས་ལ་ཡ་ད་ང་ཚོ་བཙན་བྱོལ་གཞུང་ཡིན་ན་འདྲ་རེད། བཙན་བྱོལ་མི་མང་ཡིན་ན་འདྲ། གང་ལྟར་ང་ཚོ་གི་ཅིག་ཐུབ་ཡ་ཟེར་ན་མི་འདུག་ད་ང་ཚོ་དེ་འཛམ་གླིང་རྒྱལ་སྤྱིའི་སྡིངས་ཆ་དེ་ནས་འཁྱེར་ནས་ཨ་ནི་འཛམ་གླིང་རྒྱལ་སྤྱིའི་གི་ཆབ་སྲིད་ནང་ལ་ཡ་ཨ་ནི་འཛུལ་ཞུགས་བྱས་ནས་ཨ་ནི་ང་ཚོ་གི་བོད་ཀྱི་ནང་ལ་སྲིད་ཇུས་དེ་ཚོ་ལ་གུ་ཡངས་བཏང་ཐུབ་ཡ་གི་ལམ་ཁ་ག་རེ་ཡོད་རེད་ལབ་ཡ་ཅིག་ཡོད་རེད་བ། དྲི་བ་དེ་གནད་འགག་དེ་ཆགས། དེ་ཡིན་དུས་ལ་ཡ། ཧུའུ་ཅིན་ཐའོ་གི་དམིགས་ཡུལ་དེ་གང་ལོ་རྒྱུས་ནང་ལོ་རྒྱུས་ལྡན་པའི་གི་ད་རང་བཞིན་ད་ལྟ་རང་བཞིན་དེ་ཁོ་རང་ཐེངས་གསུམ་པ་དེ་སླེབས་ན་དགོངས་དག་སི་ཅིན་ཕིང་དགོངས་དག་སི་ཅིན་ཕིང་ད་ལྟ་ཐེངས་གསུམ་པ་དེ་ཁོ་རང་སླེབས་ཡིན་ན་ད་ལོ་རྒྱུས་དེ་ལྡན་པའི་གི་ཁོ་རང་གི་དམིགས་ཡུལ་ཅིག་འགྲུབ་འགྲོ་གི་རེད། ཁོ་རང་དམིགས་ཡུལ་དེ་ད་ག་ལབ་ན། 2050་ལོ་ནས་བྱས་ནས་རྒྱ་ནག་དེ་འཛམ་གླིང་ནང་ལ་ད་དང་པོ་བཞག་ཡ་ད་ཆབ་སྲིད་ཡིན་ན་ད་དཔལ་འབྱོར་ཡིན་ན་དམངས་ཁྲོད་དམག་ཤུགས་ཡིན་ན་ད་གང་ལྟར་དེ་བཞག་ཡ་དམིགས་ཡུལ་དེ་རེད། དེ་ཡིན་དུས་ལ་ཡ་ད་དེ་དང་འབྲེལ་བའི་གི་དེ་ལ་ཡང་ཁོང་ཚོ་གི་གདམ་ཁ་ཟེར་ན་མི་འདུག་སྐྲག་ཁ་ཟེར་ན་མི་འདུག་ད་དེ་ལ་ཡང་ནི་ཞིག་གདོང་ལེན་བྱེད་ས་གཙོ་བོ་དེ་ཨ་མེ་རི་ཀ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་རི་ལ་སོགས་པའི་གི་ནུབ་ཕྱོགས་པའི་རྒྱལ་ཁབ་དེ་ཚོ་ཨ་ནི་རྒྱལ་སྤྱིའི་གི་འབྲེལ་བའི་གི་ཐོག་ནས་ཨ་ནི་རྒྱ་ནག་གི་རྙོག་འཛིང་དེ་ལ་ཡང་ནི་གདོང་ལེན་སྤྲད་དེ་བོད་བརྒྱུད་ནས་སྤྲད་ཐུབ་ཡ་ག་རེ་འདུག་ཨོ་ཁེ། ད་ག་ནང་བཞིན་གི་ཧི་མ་ལ་ཡ་ནང་འབྲེལ་ཏེ་རྒྱ་ནག་དང་འབྲེལ་བའི་གི་ཨ་ནི་ཅིག་ག་རེ་ཟེར་དགོས་ས་མཚམས་དང་ཨ་ནི་ཅིག་ཁྱིམ་མཚེས་དེ་ཚོ་ལ་ཡང་ནི་སྲིད་ཇུས་གི་ཐོག་ནས་བོད་ཀྱི་དཀའ་རྙོག་དང་སེལ་ཐུབ་ཡ་དང་བོད་ཀྱི་དཀའ་རྙོག་དང་མ་སེལ་ཡོད་ན་བོད་ཀྱི་ཐོག་ལ་བསྐྱངས་བཞག་པའི་སྲིད་ཇུས་དེ་ལ་གུ་ཡངས་ཡོང་ཐུབ་ཡ་གི་གནོན་ཤུགས་ག་རེ་སྤྲད་ཐུབ་ཀྱི་འདུག་དཔེ་ཆ་རྒྱ་གར་ཡིན་ན་རྒྱ་གར་དང་རྒྱ་ནག་གཉིས་ཀྱི་ས་མཚམས་དེ་ལ་ཡ་བོད་ཀྱི་རྩ་བ་རྩ་དོན་དེ་གཙོ་བོ་བཞག་པའི་ཐོག་ནས་ང་ཚོ་གི་སྲིད་ཇུས་ཀྱི་དེ་གི་ཐབས་ལམ་ག་རེ་འཚོལ་ཐུབ་ཀྱི་འདུག་ད་དེ་ཚོ་གི་ཐོག་ནས་ང་ཚོ་གི་རྒྱ་ནག་གི་སྲིད་ཇུས་དེ་ལ་གུ་ཡངས་ཡོང་ཡ་གི་ང་ཚོ་གི་གནོན་ཤུགས་ཅིག་སྤྲད་ཐུབ་ཡ་གི་ད་གོ་སྐབས་ཅིག་མཐོང་གི་འདུག་མ་གཏོགས་ཨ་ནི་ཞིག་ང་ཚོ་གི་ད་ཐད་ཀར་རྒྱ་ནག་ལ་ཡ་ཕར་གནོན་ཤུགས་ཅིག་སྤྲད་ནས་བོད་ལ་འགྱུར་བ་བཏང་ཐུབ་ཡ་གི་གོ་སྐབས་ཅིག་ངས་ད་ལྟའི་ཆ་ལ་མཐོང་གི་མི་འདུག་ལགས། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་དེ་རིང་དུས་ཚོད་བཅད་པའི་ཞུ་མཚམས་འདི་ན་བཞག་གི་སོང་། བོད་རང་བཙན་སློབ་ཕྲུག་ཚོགས་པའི་གི་སྤྱི་ཁྱབ་འགན་འཛིན་པད་མ་སྒྲོལ་མ་ལགས་དང་ཨ་ནི་ད་ལྟ་ཀྲོ་རོན་ཀྲོ་གཙུག་ལག་སློབ་གྲྭ་ཆེན་མོ་ནས་ད་ལྟ་འདི་རྫ་འཕྲིན་ལས་རྒྱ་མཚོ། ཁྱེད་རྣམ་པ་གཉིས་དེ་རིང་ང་ཚོའི་ལས་སྣ་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ། ལགས་སོ་ཐུགས་རྗེ་ཆེ་གནང་། ལགས་སོ་ཐུགས་རྗེ་ཆེ།